བོད་ཀྱི་བརྙན་འཕྲིན་བརྒྱུད། འཕྲོད་བསྟེན་ལས་ཁུངས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གསལ་བསྒྲགས་ཐེངས་40་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ཐེངས་40་འདི་2020་ལོའི་གི་མཐའ་མཇུག་འདི་ཡིན། རྩ་བའི་ད་2020། ད་རིང་ཕྱི་ཟླ་12་ཀྱི་ཚེས་31་འདི་2020་གི་ཉི་མ་མཐའ་མ་འདི། ད་ནི་བརྩིས་པའི་ཆུ་ཚོད་བརྒྱད་དགུ་ཅིག་གི་ནང་ལོགས་ལ་ཡ་2021་གི་ནང་ལོགས་ལ་ཡ་ང་ཚོ་ཕེབས་འགྲོ་ཡ་རེད། དེ་སྔོན་ང་ཚོས་2020་ཕྱི་ཟླ་དང་པོའི་ཚེས་24་ནས་བྱས་བྱས་ནས་ཨ་ནེ་འཕྲོད་བསྟེན་ལས་ཁུངས་ངོས་ནས་བོད་མི་འདུས་སྡོད་ཚང་མ་ལ་ཡ་ཏོག་དབྱིབས་གཉན་རིམས་19་སྔོན་བརྡ་བཏང་བ་དང་སྔོན་འགོག་གི་ལས་དོན་སྤེལ་དགོས་པའི་རིགས་བྱས་བྱས་ནས་ད་ཕལ་ཆེར་ཉི་མ་20་གྲངས་ཅིག་མ་གཏོགས་ང་ཚོ་ལོ་གཅིག་འཁོར་འགྲོ་གི་འདུག་དེ་སྔོན་ཕྱི་ཟླ་གསུམ་པའི་ད་ལྟ་ཚེས་འདི་ནས་23་25་ནས་བྱས་བྱས་ནས་ལྔ་པའི་31་བར་དུ་ད་རྒྱ་གར་རྒྱལ་ཡོངས་ཉི་མ་68་རིང་ག་རེ་ཡ་སྒོ་རྒྱ་བསྡམས་པ་ཉེར་ལེན་ལ་བརྟེན་ནས་དུས་ཡུན་དེའི་རིང་ག་ལ་ཕྱི་ཟླ་གསུམ་པའི་ཚེས་19་ཉིན་མོ་དེ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནེ་ཏོག་དབྱིབས་གཉན་རིམས་19་ལས་དོན་ཚོགས་ཆུང་གསར་འཛུགས་གནང་བ་དང་། སྤྱི་ཟླ་བཞི་པའི་ཚེས་1་ནས་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཡོངས་རྫོགས་ཀྱིས་སོ་སོའི་གི་ལས་དོན་ནམ་ཞག་རྒྱུན་ལྡན་གྱི་ལས་དོན་དེ་མར་བཞག་བྱས་ནས་ཚོགས་ཆུང་12་13་ཅིག་ལ་ཆ་བགོས་བྱས་ནས་ཏོག་དབྱིབས་གཉན་རིམས་19་གི་ལས་དོན་ཁོ་ན་འདུག་སེ་གྲུབ་ཅིང་ད་ལོ་འདིའི་ནང་ལ་ང་ཚོ་འདུག་སེ་ཡོང་བ་རེད། ལས་དོན་གལ་ཆེ་གི་ནང་ལོགས་ལ་དཔེར་ན། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་ལ་ཡ་ལུས་སེམས་གསོ་བྱེད་ཀྱི་བོད་སྨན་མཁོ་འགྲེམས་བྱེད་ཡ། ཨ་ནི་བོད་སྨན་འདི་ཡང་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན། གསུམ་ཆ་འགྲོ་སོང་གི་གསུམ་ཆ་གཅིག་སྨན་རྩིས་ཁང་གནང་ཡ་དང་གསུམ་ཆ་གཉིས་བོད་མི་སྒྲིག་འཛུགས་ཕུལ་ཡ་འདུག་སེ་བྱས་པ་རེད། དཔེར་ན་སྒོར་མོ་21་འདྲ་བོ་བྱས་ན་སྒོར་མོ་14་འདི་བོད་མི་སྒྲིག་འཛུགས་ཀྱིས་ཕུལ། སྒོར་མོ་7་འདི་ཨ་ནི་སྨན་རྩིས་ཁང་གིས་གནང་ཡ་འདུག་སེ་བྱས་བྱས་ནས་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་པའི་བོད་མི་དང་། ཨ་ནི་དེ་ག་ནང་བཞིན་རྒྱ་གར་ནང་ལ་ཡ་བཞུགས་མཁན། བལ་ཡུལ་ནང་ལ་བཞུགས་མཁན། འབྲུག་ནང་ལ་བཞུགས་མཁན་ཆ་ཚང་ལ་ཡ་བོད་སྨན་ལུས་སེམས་གསོ་བྱེད་ཀྱི་བོད་སྨན་བཀྲམ་ཐུབ་པ་འདུག་སེ་བྱུང་བ་རེད། དེ་ག་ནང་བཞིན་རྒྱ་གར་དང་བལ་ཡུལ་གྱི་ནང་ལོགས་ལ་ཡ་ས་གནས་སོ་སོའི་མི་འབོར་ལ་དཔག་པའི་ཟུར་འཇོག་ཁང་། འགོག་དབྱེ་ཟུར་འཇོག་ཁང་ཟུར་འཛུགས་བྱེད་ཡ། འཕྲོད་བསྟེན་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ཨ་ནི་དངོས་ཆས་ཁག་མཁོ་སྒྲུབ་བྱེད་ཡ། ཨ་ནི་ནད་ཡམས་ལ་ཕན་པའི་སྨན་དང་། དེ་དང་འབྲེལ་བའི་ཡོ་བྱད་ཁག་མཁོ་སྒྲུབ་བྱེད་ཡ་བྱས་བྱས་ནས། དེ་ག་ནང་བཞིན་ཏོག་དབྱིབས་གཉན་རིམས་19་དང་ལྷག་པར་དུ་སྒོ་རྒྱ་བསྡམས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆེ་འབྲིང་ཆུང་གསུམ་གྱི་སེམས་ཁམས་ཀྱི་འཕྲོད་བསྟེན་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་སོང་ཙང་ཨ་རི་ལ་ཡ་བཞུགས་མཁན་སེམས་ཁམས་ཀྱི་སྨན་པ་ཁྱད་ལས་པ་བོད་རིགས་ཚོ་མཉམ་རུབ་ཀྱི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཨ་ནི་སེམས་ཁམས་ཀྱི་ཐོག་ལ་སློབ་གསོ་སྤྲད་ཡ། ཁ་པར་དང་བརྒྱུད་ལམ་གཞན་པའི་ཐོག་ནས་འདུག་སེ་བྱས་བྱས་ནས་ང་ཚོ་ད་ལོ་འདི་ཕལ་ཆེར་སྤྱི་ཟླ་གསུམ་པ་ནས་བྱས་བྱས་ནས་ད་རིང་སྤྱི་ཟླ་12་ཏ་རིག་31་བར་དུ་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་འདི་ཏོག་དབྱིབས་གཉན་རིམས་19་ཁོ་རང་ལ་ཡང་དམིགས་བྱས་ནས་ང་ཚོ་ལས་ཀ་བྱས་པ་རེད། དེ་ལ་ཕན་པའི་བོད་མི་སྒྲིག་འཛུགས་ཀྱི་ངོས་ནས། ལས་དོན་བྱེད་ཡག་གི་འགྲོ་སོང་བཏང་ཡག་ལ་ཡིན་ན་ས་ཡ་126་དང་། འབུམ་གཉིས་དང་སྟོང་ཕྲག་55,490་ཅིག་གསོལ་རས་གནང་བ་རེད། དེ་གའི་དེ་ད་འགྲོ་སོང་ཕལ་ཆེར་བརྒྱ་ཆ་70་80་ཙམ་ང་ཚོ་བཏང་ཚར་བ་རེད། འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་དེ་ཚོ་ཡིན་ན་བོད་སྨན་ནས་བྱས་ཞལ་ལག་ནས་བྱས་དེ་གའི་དེ་ཆ་ཚང་མཚན་སྲུང་མ་བྱན་གླ། ཨ་ནི་དེ་གའི་དེ་ཆ་ཚང་འདྲ་བོ་ཅིག་འགོག་དབྱེ་ཟུར་འཇོག་ཁང་གི་ནང་ལ་ཡང་བཞུགས་གཞུང་རིང་གང་དེ། འགོག་དབྱེ་ཟུར་འཇོག་ཡོད་པའི་ཉེར་ལེན་ལ་ཕན་ཡོན་དེ་ལ་བརྟེན་ནས་ཨ་ནི་ས་གནས་མང་པོ་ཅིག་ལ་ཡང་ཕྱི་ནས་ཡོང་མཁན་དེ་གའི་དེ་ན་ཚ་གཞིས་ཆགས་ནང་ལ་ཡང་འཁྱེར་མ་འགྲོ་བ། སོ་སོ་ནང་ལ་འཁྱེར་མ་འགྲོ་བ་འགོག་དབྱེ་ཟུར་འཇོག་ཁང་རང་གི་ནང་ལ་ཡང་ངོས་འཛིན་ཐུབ་པ། དེ་སྨན་ཁང་ལ་ཡང་སྨན་བཅོས་བྱས་ནས་ཨ་ནི་གཞི་ནས་དྲག་སྐྱེད་བྱུང་ནས་སོ་སོ་ནང་ལ་ལོག་ཐུབ་པའི་གནས་སྟངས་བྱུང་བ་ལ་བརྟེན་ནས་ཨ་ནི་ད་རིང་ད་སྤྱི་ཟླ་12་ཀྱི་ཏ་རིག་31་བར་དུ་ཨ་ནི་ང་ཚོའི་གནས་སྟངས་འདི་ད་ག་ལ་གང་འཚམ་ཡག་པོ་ཅིག་བལ་ཡུལ་དང་རྒྱ་གར་གཉིས་ཆ་བསྡོམས་པའི་1400། 48ཙམ་ཅིག་ན་ཤག་ནད་པ་དང་པོ་དེ་སྤྱི་ཟླ་5པའི་ཚེས་2ནས་ཐོན་པ་རེད། དེ་ནས་བཟུང་བྱས་ནས་ད་རིང་གི་བར་དུ་ད་1448། དེ་གའི་དེ་ཆ་ཚང་ནང་ནས་འདས་གྲོངས་ཕྱིན་པ་དེ་བལ་ཡུལ་དང་རྒྱ་གར་གཉིས་བསྡོམས་པའི་37ཙམ་ཅིག་རེད། ད་ལྟའི་གི་གནས་སྟངས་དེ་རིང་གི་ཉིན་མོ་ནང་ལོགས་ལ་1448ནང་ནས་མི་30ཅིག་མ་གཏོགས་ཆ་ཚང་འདྲ་བོ་ཅིག་ད་དྲག་སྐྱེད་ནང་གནས་སྟངས་ནང་སླེབས་བསྡད་རེད། བྱས་ཙང་འདི་གའི་འདི་དྲག་སྐྱེད་ཡོང་ཡ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ས་གནས་ཁ་ཤས་དུས་ཚོད་གཅིག་ལ་ཡ་ཛ་དྲག་པོ་ཞེ་པོ་བྱུང་བ་འདི་ད་རིང་སང་ཉིན་བཀྲ་ཤིས་པའི་གནས་སྟངས་ནད་པ་གཅིག་ཀྱང་མེད་པ་འདི་ས་གནས་ལ་ཡ་བཞུགས་མཁན་གྱི་ས་གནས་འགོ་འཛིན་གཙོས་པའི་སྨན་ཁང་འགན་འཛིན་དང་འཕྲོད་ལས་པ་དང་ཁ་ལོ་པ་དང་ཨ་ནི་དེ་ག་ནང་བཞིན་སྨན་ཁང་ནང་ལས་ཀ་བྱེད་མཁན་ཡོངས་རྫོགས་ཨ་ནི་བརྒྱ་དཔོན་སྤྱི་མི་ནམ་ཞག་རྒྱུན་ལྡན་ངས་ཞུས་བསྡད་དེ་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པའི་གི་ཐོག་ལ་བྱུང་བ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད། བྱས་ཙང་2021གི་ལོ་མཇུག་ཉི་མ་མཐའ་མ་དེ་ལ་ཡང་རྣམ་པ་ཚང་མ་སྐུ་ལས་བསྐྱོན་པ་དེ་ལ་ང་ཚོས་སྐུ་དྲིན་ཆེ། མི་རིགས་ཀྱི་ཆེད་དུ། བོད་རྒྱལ་ཁབ་ཀྱི་ཆེད་དུ་སོ་སོ་བློས་བཏང་བྱས་ཨ་ནི་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུས་པ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་ཡང་བྱུང་སོང་ཞུ་ཡ་ཡིན། དེ་ག་ནང་བཞིན་ད་འགྲོ་སོང་འདི་གའི་དེ་བཏང་ཨ་ནི་དཀའ་ལས་སྟོབས་ནག་པོ་ཞིག་བརྒྱབ། དེའི་གི་འབྲས་བུ་ཡང་ག་ལ་གང་འཚམ་ཅིག་སྤྱི་ཚོགས་ཆུང་ཆུང་། ཨ་ནི་ཡོང་འབབ་ཆུང་ཆུང་། དངུལ་གྱི་གནས་སྟངས་སྐྱོ་བོ་ཡིན་པའི་གི་སྤྱི་ཚོགས་ཅིག་ཡིན་ན་ཡང་། ཨ་ནི་རྒྱལ་ཁབ་གཞན་པ་ལ་བལྟས་པས་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་བསམ་འདྲ་ཞིག་དེ་གའི་དེ་ཡང་ང་ཚོ་ལུས་སེམས་གསོ་བྱེད་ཀྱི་སྨན་དང་སྨན་རྩིས་ཁང་གི་ངོས་ནས་ནད་པ་འདུག་སེ་ཐོན་པ་དང་ཨ་ནི་ནད་པ་ཐོན་མཁན་དེ་གའི་དེ་ལ་ཡང་ཉི་མ་10་ཉི་མ་ག་ཚོད་དྲུག་བདུན་དེ་གའི་གི་སོ་སོའི་གི་ནད་རྟགས་ལ་དཔག་པའི་ཨ་ནི་གསོ་བཅོས་ཀྱི་སྨན་བཏང་གི་ཡོད་རེད། དེ་གའི་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། རྒྱལ་ཁབ་སུ་ལས་མེད་པའི་རིན་ཐང་ཆེན་པོ་ཅིག་ང་ཚོ་གསོ་བ་རིག་པའི་སྨན་འདི་ཡོད་པ་སོང་ཙང་ད་ལྟའི་གི་དུས་ཚོད་འདི་ལ་ང་ཚོ་བེད་སྤྱོད་ཆེན་པོ་ཅིག་བྱུང་བ་བོད་མི་ཚང་མས་ངོས་འཛིན་གནང་གི་ཡོད་རེད་ལ། ངས་དེ་ངོས་འཛིན་ཞུས་པའི་ཐོག་ལ་སྨན་རྩིས་ཁང་དང་སྨན་རྩིས་ཁང་གི་སྡེ་ཚན་ཕྱག་ལས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་རེད། ད་ང་ཚོ་བོད་མི་ཚང་མའི་གི་བསམ་བློ་གི་ནང་ལོགས་ལ་ནམ་ཞག་རྒྱུན་ལྡན་ནས་འཕྲོད་བསྟེན་ལབ་དུས་སྐབས་ལ་ད་དེ་ཞེ་པོ་ཅིག་ང་ལ་ད་འབྲེལ་བ་གང་ཡང་མི་འདུག་ང་ནི་གཟུགས་པོ་ཐང་ཐང་ཡིན། ཨ་ནི་དེ་གཅིག་ཟ་རྒྱུ་ཡོད་མ་རེད། གཅིག་འཐུང་རྒྱུ་ཡོད་མ་རེད། ཨ་ནི་གཅིག་བྱེད་རྒྱུ་ཡོད་མ་རེད་ཟེར་དུས་གཞི་ནས་ན་ནི་མ་གཏོགས་བྱེད་དགོས་མེད་པའི་བཟོ་འདྲ་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ཡིན་ན་2020འདིའི་གི་ནང་ལོགས་ལ་རྩིས་བརྒྱབ་པ་འདྲ་བྱས་ན་འཕྲོད་བསྟེན་དེ་དང་པོ་རང་ནས་ཉི་མ་ཉི་མ་གི་བྱ་གཞག་གི་ནང་ལོགས་ལ་ཡ་བསམ་བློ་དང་པོ་འཁོར་བྱས་ནས་དང་པོ་ལུས་ཐང་ཐང་སེམས་ཐང་ཐང་མེད་ན། ཨ་ནི་དངུལ་བསགས་ཡ་དང་ཨ་ནི་དགེ་བའི་ལས་བྱེད་ཡ་དང་ཨ་ནི་ལས་དོན་གཞན་པ་དེ་ཚོ་ཡོང་ཡ་མེད་པ་ཅིག་ད་ཚང་མའི་བསམ་བློ་ནང་ལོགས་ལ་ཡ་དུས་ད་གཟོད་འཁོར་ཚོད་རེད་ལ་ཡ་འཁོར་དགོས་ཀྱི་རེད། ད་ནི་བརྩིས་པའི་ཆུ་ཚོད་8་9ཅིག་གི་རྗེས་ལ་ང་ཚོ་2021ནང་ལ་འཛུལ་འགྲོ་གི་རེད། 2021རེད་ཟེར་བྱས་ནས་ཏོག་དབྱིབས་གཉན་རིམས་19འདི་མེད་པ་ཆགས་འགྲོ་གི་ཡོད་མ་རེད། ཏོག་དབྱིབས་གཉན་རིམས་19འདི་2020ཐམ་པ་ནས་མུ་མཐུད་བྱས་ནས་2021ལ་ཡ་མཉམ་དུ་སླེབས་ཡོང་གི་རེད། དེ་མ་ཚད་ཉེ་ཆར་ད་དབྱིན་ལན་ནས་ཏོག་དབྱིབས་གཉན་རིམས་19རྣམ་པ་འགྱུར་བ་ཅིག་ཐོན་པ་ཨེམ་ཆི་ཚང་མས་ཚན་རིག་པ་ཚང་མས་ཁ་གཅིག་གྲགས་ཀྱིས་བཤད་ཀྱི་ཡོད་རེད། དེ་ཡང་ད་ལྟ་རྒྱ་གར་གྱི་ནང་ལོགས་ལ་ད་སླེབས་ཚར་བ་ཅིག་ནད་པ་ཁ་ཤས་ཅིག་ཐོན་ཚར་བའི་གི་གསལ་བསྒྲགས་དེ་བརྒྱུད་ལམ་མང་པོ་ཞིག་ནང་ལ་ཐོན་བསྡད་ཀྱི་ཡོད་རེད། རྒྱུ་མཚན་འདི་ག་ལ་བལྟས་བྱས་ནས་བོད་མི་ཚང་མས་ལོ་གསར་པའི་གི་ནང་ལོགས་ལ་ཨ་ནི་ད་ཕྱི་ལོ་གསར་ཚེས་ཡིན། ད་རིང་ཨ་ནི་ང་ཚོས་རྦད་དེ་མཚན་ཚོགས་ཅིག་བྱེད་དགོས་ཀྱི་འདུག་ཨ་ནི་ཕྱི་ལོ་གསར་པ་རེད། ལོ་གསར་སྲུང་བརྩི་ཕྱི་ལོ་གསར་ཚེས་སྲུང་བརྩི་བྱེད་ཡག་གི་ཆེད་དུ་མི་མང་པོ་ཞིག་འཛོམས་བྱས་ནས་ཨ་ནི་ཅིག་དགའ་དགའ་སྐྱིད་སྐྱིད་བཏང་དགོས་ཀྱི་འདུག་གཞས་ཞབས་བྲོ་འཁྲབ་དགོས་ཀྱི་འདུག་བསམ་པའི་དགོངས་པ་ཚང་མ་ལ་ཡོད་ཀྱི་རེད་དེ། དེ་མ་གནང་ན་ཡག་གི་འདུག་མ་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་ཡ་ཡིན། ང་ཚོ་འཕྲོད་བསྟེན་ཡག་པོ་ཡོད་པ་དང་ཚེ་རིང་པོ་ཡོད་པ་འདྲ་ཅིག་ཡིན་ན་ཨ་ནི་ལོ་གསར་དང་སྤྲོ་སྐྱིད་དེ་ཉི་མ་རྟག་པ་རེ་ཞིག་བཏང་ཆོག་པ་ཅིག་རེད། ད་ཡིན་ནའི་ད་ལྟའི་གི་དུས་ཚོད་འདི་འཛོམས་འཛོམས་མང་པོ་བྱས་པ་དང་ཨ་ནི་དེ་ལ་ཡང་སྔོན་འགོག་ཁ་རས་གོན་ཡག་དང་ལག་པ་འཁྲུ་ཡག་དང་རྒྱང་ཐག་རག་ཡག་དེ་གི་དེ་མེད་པ་འདྲ་ཅིག་ན་ཨ་ནི་སོ་སོ་ན་བ་ཙམ་མ་ཚད་མི་གཞན་པ་ལ་ཡང་སྲོག་སྐྱེལ་ཡག་གི་ཉེན་ཁ་ཅིག་ཡོད་བསྡད་པ་རེད། སོ་སོ་ན་བ་ཙམ་མ་ཚད་སོ་སོའི་གི་མཛའ་བརྩེ་ཤིན་ཏུ་ཆེ་བའི་ནང་མི་དེ་ཚོ་ལ་ཡང་བསྐུལ་ཡག་གི་ཉེན་ཁ་ཡོད་རེད། འགོས་ཚར་བའི་རྗེས་ལ་ཡང་གནས་སྟངས་དེ་དངུལ་གྱི་གནས་སྟངས་དེ་མི་ཚེ་གང་ཚེ་དཀའ་ལས་བརྒྱབ་ཅིང་བསགས་པ་འདི་ཨ་ནི་ཡང་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་བྱས་ནས་སྨན་ཁང་གི་ནང་ལོགས་ལ་ཡ་དེ་སྔོན་ལོ་མང་པོ་བསགས་པའི་དངུལ་འདི་ཨ་ནི་ཉི་མ་ཁ་ཤས་ཅིག་ན་བའི་ཡ་འགྲོ་སོང་བཏང་དགོས་ཡ་ཅིག་དེ་ལས་སྔོན་མ་བསགས་པའི་དངུལ་འདི་གལ་ཆེན་པོ་རེད། དེ་ལས་ཕན་པའི་སོ་སོ་གི་སྔོན་འགོག་ཡག་པོ་བྱེད་ཐུབ་པ་རེད་ཅེ་ན་དེ་ཨ་ནི་སོ་སོའི་སྦ་ཁུག་འདི་ ཐེངས་གཅིག་ན་བ་གི་གཙང་མ་བཟོ་མ་དགོས་ཡ་ལ་ཐུགས་ཕན་གསོ་གི་རེད། རྒྱུ་མཚན་འདི་ལ་བལྟས་བྱས་ནས་ཨ་ནི་ད་རིང་ཕྱི་ལོ་གསར་ཚེས་སྟབས་བསྟུན་བྱས་ནས་ཨ་ནི་གཅིག་གི་མཚན་ཚོགས་འཆར་གཞི་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་སྤྲོ་སྐྱིད་ཀྱི་འཆར་གཞི་ཡོད་པ་དང་། གཞས་དང་ཞབས་བྲོ་འཁྲབ་ཡག་གི་འཆར་གཞི་ཡོད་པ་དེ་གི་དེ་མ་གནང་རོགས་བྱེད་ཟེར་བྱས་ནས་ང་ཚོ་འབོད་སྐུལ་ཞུ་ཡ་ཡིན། དེ་ག་ནང་བཞིན་ད་ཕྱི་ཟླ་དང་པོའི་ཚེས་2་3་ནས་ཡ་འོས་བསྡུ་ཆེན་མོ་སླེབས་ཡོང་གི་ཡོད་རེད། འོས་བསྡུ་ཆེན་པོ་ནང་ལོགས་ལ་ཡ་ཕེབས་པའི་སྐབས་ལ་སོ་སོ་སྒོ་ནས་མར་ཐོན་པ་ནས་འོས་ཤོག་བླུག་ག་འགྲོ་དུས་སྐབས་ལ་སྨྱུ་གུ་རེ་རེ་ཡིན་གཅིག་མིན་གཅིག་སོ་སོ་བསྣམས་དགོས་ཀྱི་རེད། ཨ་ནི་སྨྱུ་གུ་དེ་མི་གཞན་པ་གཅིག་གིས་བེད་སྤྱོད་བྱས། ཡང་གཅིག་གིས་བྱས། གཅིག་གིས་བྱས་ན་བརྒྱུད་རིམ་ག་འདྲ་གཅིག་གི་ནང་ལོགས་ལ་འགུལ་ཡོང་། དེའི་ཉེན་ཁ་གཅིག་ཏན་ཏན་ཡོད་བསྡད་པ་ཅིག་རེད་ཤག་རྒྱུ་མཚན་དེ་ལ་བལྟས་བྱས་ནས་སོ་སོ་ནང་ནས་ཕེབས་པའི་སྐབས་ལ་འོས་ཤོག་བླུགས་པའི་སྐབས་ལ་སྨྱུ་གུ་རེ་རེ་ངེས་པར་དུ་འཁྱེར་ནས་ཕེབས་རོགས་གནང་། དེ་ལ་ཕན་པའི་སོ་སོའི་སྔོན་འགོག་དེ་ཁ་རས་མཆོད་རོགས་གནང་། དེ་ལ་ཕན་པའི་སྔོན་འགོག་དེ་ཨ་ནི་འོས་བླུག་མཁན་གཅིག་ནས་གཅིག་བར་གྱི་བར་ཐག་དེ་སོ་སོ་བཞག་རོགས་གནང་། དེ་ལ་ཕན་པའི་སོ་སོ་འོས་བླུགས་ཚར་ནང་ལ་སླེབས་པའི་སྐབས་ལ་ལམ་སང་སོ་སོ་ཁ་རས་དེ་ཕྱི་ལོགས་ཕུད་བྱས་ནས་ལག་པ་འཁྲུ་ཡ་དང་ཨ་ནི་དེ་གས་དེ་བྱེད་རོགས་གནང་། དེ་གས་དེ་ང་ཚོས་སྤྱི་ལ་ཕན་པའི་སྤྱི་གི་འཕྲོད་བསྟེན་ལ་ཕན་པའི་ནད་ཚ་ཨ་ནི་ཁྱབ་གདལ་ལ་མ་འགྲོ་ཡ་གི་འོས་བསྡུའི་ལས་རིམ་སྐབས་ལ་ཡ་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་གི་ཡོད་ཟེར་བྱས་ནས་དེ་ད་རིང་ང་ཚོས་ཞུ་ཡ་བྱུང་། ཞུ་འདོད་བྱུང་། ད་མཐའ་མའི་དོན་དེ་ད་རིང་ཕྱི་ལོ་2020་གི་ཉི་མ་མཐའ་མ་ཆུ་ཚོད་8་9་ཅིག་གི་རྗེས་ལ་ཡ་ཕྱི་ལོ་2021་ཚེས་ཡོང་གི་ཡོད་པ་སོང་ཙང་། ཏོག་དབྱིབས་གཉན་རིམས་19་འདི་དཀའ་ངལ་སྐབས་ལ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོས་པའི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གི་བླ་ཆེན་རེད་པ། དེ་ག་ནང་བཞིན་དགེ་བཤེས། དེ་ག་ནང་བཞིན་བླ་མ་ཚང་མའི་ངང་ནས་ཐུགས་སྨོན་གནང་བའི་སྐུ་དྲིན་དང་། ཨ་ནི་ལྷག་པར་དུ་བཀའ་ཤག་གཙོས་པའི་ཐང་ལ་བཞུགས་མཁན་གྱི་ས་གནས་འགོ་འཛིན་དང་། སྨན་པ་དང་སྨན་ཁང་འགན་འཛིན་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་ཅིག་བྱུང་བ་ལ་བརྟེན་ནས་ད་ལྟའི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་ག་ལ་གང་འཚམ་ད་རིང་ཕྱི་ཚེས་31་གི་དགོང་དག་ཆུ་ཚོད་4་པ་སླེབས་འགྲོ་དུས་ང་ཚོ་གི་གནས་སྟངས་འདི་བཟང་ཐག་ཆོད་ཡག་ཐག་ཆོད་ཡོད་པ་འདི་ཚང་མ་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་སོང་། རྣམ་པ་ཚོ་ད་དུང་ཡང་ཏོག་དབྱིབས་གཉན་རིམས་19་འདི་ཐག་མ་ཆོད་བར་དུ། འཛམ་བུ་གླིང་ནས་ཡ་མི་གཅིག་ཡང་ན་གི་མི་འདུག་ཟེར་ཡ་གི་ཉིན་མོ་མ་སླེབས་བར་དུ་ཚང་མས་ཀྱི་སྔོན་འགོག་སྒང་ལ་ཡ་ཤུགས་སྐྱོན་རོགས་གནང་། བྱས་ཙང་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ཉི་མ་མཐའ་མའི་གི་སྡོམ་འདི་རྣམ་པ་ཚང་མ་ལ་ཡ་སྙན་སེང་ཞུ་ཡ་གི་འདོད་པ་བྱུང་། ཨ་ནི་སླར་ཡང་བོད་ཀྱི་བརྙན་འཕྲིན་གཟིགས་མཁན་དང་གསན་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཕྱི་ལོ་གསར་ཚེས་ཀྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་ཐུགས་རྗེ་གནང་། ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ང་ཚོ་དེ་ལས་དོན་ཚོགས་ཆུང་གི་འདས་པའི་བདུན་ཕྲག་ནང་ལོགས་ལ་ཡ་ཨ་ནི་ག་རེ་ག་རེ་གནང་ཡོད་མེད་དེ་མདོར་བསྡུས་ཅིག་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། ད་དེ་ཡིན་པ་ཆ་ནས་ད་རིང་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་གི་དོན་ཚན་དེ་ལ་ཡ། ད་རྒྱ་གར་ནང་ལོགས་ལ་ས་གནས་གྲངས་20་དང་བལ་ཡུལ་ནང་ལོགས་ལ་ས་གནས་གྲངས་གཉིས་བསྡོམས་པའི་གི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་དེ་257་དུ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡང་ད་རང་ཁྱིམ་ལ་བཞུགས་མཁན་མི་གྲངས་དེ་140་དང་། བོད་མིའི་སྒྲིག་འཛུགས་ཀྱི་ད་མཐུན་རྐྱེན་སྦྱར་བ་དང་ཚོགས་སྡེ་ཁག་ལ་བཞུགས་བསྡད་པ་མི་གྲངས་དེ་117་དུ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རྩ་བའི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ལྟ་ནད་གཞི་ཕོག་པ་དང་དེ་བཞིན་གྱི་ཅིག་གི་ཉེན་ཚབས་ཆེ་བ་རེད། དེ་མིན་གྱི་སྒོ་དབྱེ་ཟུར་འཇོག་ལ་ཞུགས་བསྡད་པའི་རྣམ་པ་ལ་ནི་ཡང་འདུག་སེམས་ཁམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་འདུག་འབྲེལ་བ་གནང་བསྡད་ཀྱི་ཡོད་རེད། ད་རིང་བདུན་ཕྲག་འདི་ནང་ལ་དམིགས་བསལ་གྱི་ད་ནད་གཞི་ཕོག་པ་དེ་འདྲའི་ལ་ཡ་འབྲེལ་བ་གང་ཡང་བྱུང་མི་འདུག་ཡིན་ནའི་འགེངས་ཤོག་བཀང་ཡ་རེད། དེ་མིན་གྱི་ཕར་ཚུར་ད་ལྟ་སློབ་སྟོན་པ་ད་ལྟ་དེ་ཀའུན་སི་ལར་མདུན་ལམ་སློབ་སྟོན་པ་ནང་ལོགས་ལ་ཕར་ཚུར་འདུག་གྲོས་བསྡུར་གནང་ཡ་ད་དེ་འདྲའི་དེ་བྱུང་ཤག་ཨ་ནི་གཅིག་མི་མང་ནང་ལོགས་ལ་ཡིན་ནའི་རྩ་བའི་ད་ལྟ་སེམས་ཁམས་དང་འབྲེལ་བའི་གི་དཀའ་ངལ་དང་དེ་འདྲའི་ཡོད་པ་ཡིན་ན་ད་ལྟ་ང་རང་ཚོ་དྲ་རྒྱ་ནང་ལོགས་ལ་གསལ་བའི་གི་ད་ལྟ་ལམ་སྟོན་པ་མི་བརྒྱད་ཙམ་ཅིག་ཡོད་རེད། འོ་དེ་ཚོ་ལ་ནི་ཡང་དེ་འབྲེལ་བ་གནང་རོགས་གནང་ཟེར་ནས་འདི་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་སྐུ་ངོ་དྲུང་ཆེ་མཆོག་ནས་གསུངས་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་ད་ནད་ཡམས་འདི་ཁྱབ་གདལ་འགྲོ་བའི་སྐབས་སུ་ལ་ད་ཕྱི་ལུགས་ཀྱི་ཐོག་ནས་དམིགས་བསལ་གྱི་ད་གསོ་བཅོས་དེ་འདྲའི་མེད་དུས་ག་ནས་ང་རང་ཚོ་བོད་སྨན་གྱི་ཐོག་ནས་ཅིག་མིའི་གི་ད་ལུས་སེམས་གསོ་བྱེད་ཀྱི་ཆེད་དུ་ལ་ཡ་ད་ལྟ་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་གི་སྨན་འདུག་ཟེར་ནས་བགོ་འགྲེམས་འགྲེམས་སྤེལ་ཞུ་བའི་ནང་ལོགས་ལ་ད་ད་ལྟ་བར་དུ་ལ་ཡ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་མི་གྲངས་5573། ལོ་ན་65་ཡན་གྱི་རྒྱ་བལ་འབྲུག་གསུམ་ནང་ལ་གནས་པའི་བོད་མི་གྲངས་8725། དེ་ནས་ད་ལྟ་མདུན་ལ་ཕྱག་ལས་གནང་མཁན་ཁོ་རང་ཚོ་གྲངས་ཀ་དེ་མི་1481། དེ་ནས་ཁྲག་ཤེད་ལ་སོགས་པའི་གི་བླ་གཉན་གྱི་ནད་གཞི་ཡོད་པ་མི་4140། ད་དེ་ནས་ཕྱི་རྒྱལ་ཁག་ལ་ཅིག་མི་ལོ་ན་བགྲེས་པ་རེད། དེ་བཞིན་གྱི་ད་མདུན་ལ་ཕྱག་ལས་གནང་མཁན་བསྡོམས་པའི་གི་3643་ཟེར། ཁྱོན་བསྡོམས་པའི་གི་ད་ད་ལྟ་བར་དུ་ལ་ལུས་སེམས་ནུས་གསོའི་སྨན་འདི་འགྲེམས་སྤེལ་ཞུས་པ་འདི་23462་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་འདས་པའི་བདུན་ཕྲག་ནང་ལོགས་ལ་ཨ་རི་རེད། སུད་སི་རེད། སྦེལ་ཇམ་རེད། དེ་ཚོའི་ནང་ལོགས་ལ་སྨན་ཐུན་གྲངས་165། 60། 10་འདུག་ཟེར་ནས་བཏང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་དེ་ནས་ད་ལྟ་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་མི་གཅིག་ནད་རྟགས་ཡོད་པ་རེད། དེ་མིན་གྱི་མི་ནད་པ་དང་ཐད་ཀར་འབྲེལ་བ་བྱུང་བའི་གི་ཨ་ནི་ད་ལྟ་འབྲེལ་གཏུག་རྩད་གཅོད་སྐབས་སུ་ལ་ངོ་འཕྲོད་བྱུང་བ་དེ་ཚོ་ལ་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི། འདས་པའི་བདུན་ཕྲག་ནང་ལོགས་ལ་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་17་ནང་ལོགས་ལ་ཁྱོན་མི་གྲངས་594་འདུག་ཟེར་ནས་ད་ནད་གཞི་དེ་ཕོག་ཡོད་མེད་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་གཅིག་གི་དུག་སེལ་སྨན་ཆུ་གཏོར་ཡས་རེད། དེ་མིན་གྱི་ད་ལྟ་ས་གནས་ཁག་ལ་ཛ་དྲག་ཚོགས་ཆུང་གི་ཚོགས་འདུ་ཚོགས་ཡས་དང་དེ་ཚོ་གཅིག་ས་གནས་སོ་སོའི་གི་ད་རྫོང་དང་དེ་མངའ་སྡེ་གི་ལམ་སྟོན་གཞིར་བཟུང་གིས་ཡང་ས་གནས་ཁག་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་མི་མང་ལ་ལམ་སྟོན་གནང་ཡས་ཆེད་དུ་ལ་ས་གནས་ཛ་དྲག་ཚོགས་ཆུང་དེ་བདུན་ཕྲག་རེ་རེ་ལ་ཚོགས་འདུ་དེ་འདུག་ཟེར་ནས་མུ་མཐུད་ནས་ཚོགས་བཞིན་པའི་གནས་སྟངས་རེད་ཤག་ཞུ་ཡས་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་རྩ་བའི་ད་འདས་པའི་བདུན་ཕྲག་ནང་ལོགས་ལ་ནི་བོད་མི་ག་ཚོད་ཙམ་ལ་ད་ལྟ་ནད་གཞི་ཕོག་པ་དེའི་གི་གྲངས་ཀ་འདུག་སེ་མར་ཞུ་བསྡད་ཀྱི་ཡོད་རེད། འདས་པའི་བདུན་ཕྲག་ནང་ལོགས་ལ་ད་རིང་ད་ལྟ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་དེ་མི་གྲངས་14་འདུག་ཆགས་བསྡད་ཀྱི་འདུག་དེ་ཡང་ད་མན་པཱཊ་གཞིས་ཆགས་ཁུལ་ནས་མི་གྲངས་གཅིག་ལ་དྭགས་ནས་བཞི། ར་ཝང་ལ་ནས་གཅིག་བདེ་སྐྱིད་གླིང་ནས་བརྒྱད་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་སྐྱེས་པ་གསུམ་དང་བུད་མེད་11་ཆགས་བསྡད་ཀྱི་འདུག་ལོ་ན་ཆེ་ཤོས་དེ་76་དང་ལོ་ན་ཆུང་ཤོས་དེ་བྱིས་པ་ལོ་1་དང་ཕྱེད་ཀ་དེ་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་ནད་རྟགས་ཡོད་མེད་ལ་བལྟས་པའི་གི་ནད་རྟགས་མེད་པ་གྲངས་ཀ་བདུན་དང་ནད་རྟགས་ཡོད་པ་གྲངས་ཀ་བདུན་བསྡོམས་པའི་གི་14་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་ཁྱོན་སྤྱི་ཟླ་5་པའི་ནང་ལ་ནད་གཞི་ཕོག་པ་ཐོག་མ་བྱུང་བ་འདི་ནས་བཟུང་བྱས་ད་ལྟ་བར་དུ་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ནད་གཞི་ཕོག་པ་གྲངས་ཀ་འདི་མི་1448་འདུག་ཆགས་བསྡད་ཀྱི་འདུག་ད་འདིའི་ནང་ལོགས་ནས་དྲག་སྐྱེད་སོང་བ་གྲངས་ཀ་འདི་མི་1381་དང་འདས་གྲོངས་སོང་བ་གྲངས་ཀ་འདི་མི་37་བྱས། ད་ད་ལྟ་ནད་མནར་བཞིན་པ་གྲངས་ཀ་འདི་མི་30་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། འདི་ད་ལྟ་ནད་གཞི་ཕོག་པ་དེ་ཚོ་ཡིན་པ་ནས་རྩ་བའི་ད་ལྟ་གཅིག་གི་ས་གནས་རེད། དེ་ནང་བཞིན་གྱི་ཛ་དྲག་ཚོགས་ཆུང་ངོས་ནས་ཀྱི་ད་ཟུར་བཀག་ཐོག་ལ་ནན་པོ་བྱས་ནས་བཞུགས་བསྡད་པ་དང་ནི་བོད་སྨན་གྱི་ཐོག་ནས་གསོ་བཅོས་རེད། དེ་བཞིན་གྱི་ཕྱི་ལུགས་ཀྱི་ཐོག་ནས་ད་ལྟ་གཉན་འཇོམས་ལ་སོགས་པ་གང་ལྟར་སྨན་བཅོས་དེ་གསོ་བཅོས་དེ་གའི་དེ་མུ་མཐུད་ནས་གནང་བཞིན་པ་འདུག་གནས་སྟངས་ཞུ་ཡས་ཡིན། ད་དེ་ནས་དོན་ཚན་བཞི་པ་དེ་རྩ་བའི་ད་མི་མང་ལ་འདུག་ཟེར་ནས་ལམ་སྟོན་ཆེད་ལས་པའི་ངོས་ནས་འདུག་ལམ་སྟོན་གནང་ཞུ་དགོས་རེད། ད་ད་ལྟ་བར་དུ་ལ་རྩ་བའི་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་མི་ནད་གཞི་ཕོག་པ་གྲངས་ཀ་དེ་ད་མི་ས་ཡ་80་ལྷག་འདུག་བརྒལ་འགྲོ་གི་འདུག་ཨ་ནི་ད་ལྟ་གནས་ཡུལ་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་རྩ་བའི་ད་ལྟ་བསྡོམས་པའི་གི་ས་ཡ་10་ལྷག་བརྒལ་འགྲོ་གི་འདུག་ཡིན་ནའི་གི་ད་ད་ལྟ་ཅིག་འདས་པའི་གི་ཟླ་བ་ཁ་ཤས་ནང་ལོགས་ལ་ཨ་ནི་ཅིག་ནད་གཞི་ཕོག་པའི་གྲངས་ཀ་དེ་ཇེ་མང་དུ་ཕྱིན་ཤག་ད་ཡིན་ནའི་གི་ད་ལྟ་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ད་འདས་པའི་བདུན་ཕྲག་གཅིག་གཉིས་ནང་ལོགས་ལ་བརྒྱ་ཆ་3་ཙམ་4་ཙམ་དེ་འདྲའི་འཕར་བྱས་ད་ད་རིང་གི་འདས་པའི་ཆུ་ཚོད་24་ནང་ལ་ཡིན་པ་ཡིན་ན་མི་21822ཉི་ཤུ་རྩ་གཅིག་འོ་དོ་ཆགས་བསྡད་ཀྱི་འདུག་ད་ཁྱོན་བསྡོམས་པའི་གི་ད་ལྟ་རྒྱ་གར་ནང་ལོགས་ལ་ད་ཨེག་ཊིབ་ཀེ་སེས་ནད་མནར་བཞིན་པ་གྲངས་ཀ་དེ་མི་200057་དུ་ཆགས་བསྡད་ཀྱི་འདུག་དྲག་སྐྱེད་སོང་བའི་བརྒྱ་ཆ་དེ་བརྒྱ་ཆ་96་དེ་འདྲ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་འདི་དང་སྦྲགས་བྱས་ད་ལྟ་ང་རང་ཚོ་རྩ་བའི་ད་ལྟ་ད་སྐུ་ངོ་དྲུང་ཆེ་མཆོག་ནས་གསུངས་པ་ནང་བཞིན་གྱི་ད་རིང་གི་ད་ད་ལོ་2020་འདི་ཡིན་པ་ཡིན་ན་ཐོག་མར་ད་ལྟ་སྤྱི་ཟླ་3་པའི་ཚེས་23་ནས་དེ་ནས་མར་གསར་འགོད་གསལ་བསྒྲགས་ཐེངས་མ་དང་པོ་སྤེལ་བ་ནས་ད་རིང་སྤྱི་ཟླ་12་ཀྱི་ཚེས་31་བར་དུ་ལ་ཨ་ནི་གསར་འགོད་གསལ་བསྒྲགས་ཐེངས་40་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་དང་འབྲེལ་ནས་ད་2020་ཐམ་པ་འདི་ད་ལོ་འཁོར་མ་འདྲ་བོ་ཞིག་རེད། ད་ནད་ཡམས་འདི་ད་རྒྱ་ནག་ལ་ད་ཐོག་མར་ཁྱབ་གདལ་ག་རེ་འདི་བྱུང་བ་ནས་བྱས་ནས་ཁྱབ་གདལ་རིམ་པའི་ཐོག་ནས་ད་ལོ་གཅིག་འཁོར་མ་འདུག་འཁོར་འགྲོ་གི་ཡོད་རེད། ད་2020་ལོ་འཁོར་མ་འདི་ད་ཕལ་ཆེར་ང་ཚོས་ཀྱི་ད་ག་རེ་ལོ་འཁོར་མ་གདོང་ལེན་བྱེད་པའི་གི་ལོ་གཅིག་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་གི་ལོ་འདིའི་ནང་ལ་ད་ང་རང་ཚོ་གི་ད་ནད་ཡམས་འདི་ཁྱབ་གདལ་བྱུང་བ་ལ་བརྟེན་ནས་ད་ང་ཚོས་ཀྱི་ང་རང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་རེད། དམིགས་བསལ་གྱི་འཕྲོད་བསྟེན་གྱི་ཐོག་ལ་ཡང་ང་རང་ཚོ་གི་ མ་འོངས་པ་ཅིག་ཉམས་མྱོང་གསར་པ་དེ་འདྲས་ད་ལྟའི་གི་ནད་ཡམས་འདྲ་བོ་དེ་འདྲས་བྱུང་པ་ཡིན་ན་ཨ་ནི་བྱེད་ཕྱོགས་ལས་དོན་བྱེད་ཕྱོགས་རེད། དེའི་སྒང་ལ་ཡ་གདོང་ལེན་བྱེད་ཕྱོགས་རེད། དེ་ཚོའི་ཐོག་ལ་ད་ཉམས་མྱོང་གསར་པ་མང་པོ་ཅིག་ད་རིང་གི་ད་2020་ལོ་དེ་ལ་ང་ཚོ་འདུག་ཐོབ་པ་དེ་འདྲ་བྱུང་ཡོད་རེད། འདི་ནང་བཞིན་གྱི་ད་གཉན་རིམས་གདོང་ལེན་གྱི་ཐབས་ཇུས་དང་ལ་ཡ་སློབ་གསོ་དང་སློབ་སྦྱོང་གསར་པ་དེ་འདྲའི་མང་པོ་ཅིག་ཤེས་བསྡད་ཡོད་རེད། ནད་ཡམས་འདིའི་ཁྱབ་གདལ་ཕྱིན་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་ད་མི་རེད། ཚོགས་པ་རེད། རྒྱལ་ཁབ་རེད། ཕན་ཚུན་གཅིག་གཅིག་གིས་ད་གང་ལྟར་མཉམ་མཐུན་བྱེད་ཡ། མཉམ་རུབ་བྱེད་ཡ། མཉམ་དུ་གདོང་ལེན་བྱེད་ཡ་གི་ཨ་ནི་ཐབས་ཤེས་རེད། ལམ་ཁ་རེད། དེ་ནང་བཞིན་གདོང་ལེན་བྱས་པ་ལ་བརྟེན་ནས་ད་ཁེ་ཕན་ག་རེ་ཡོད་མེད། ཨ་ནི་དེ་ཚོ་འཐབ་རྩོད་བྱེད་ཡ་དང་དེ་ཚོ་ཅིག་གི་ཐོག་ལ་ང་རང་ཚོ་ད་ནད་ཡམས་འདིའི་རྐྱེན་པས་ཀྱི་ད་ལྟ་དེ་འདྲའི་སློབ་གསོ་སློབ་སྦྱོང་མང་པོ་ཅིག་གསར་པ་འདུག་ཆགས་བསྡད་པ་བྱུང་ཡོད་རེད། ད་ཡིན་ནའི་གི་འདས་པའི་གི་ལོ་འདིའི་ནང་ལ་ང་ཚོ་ཕྱི་མིག་ཅིག་ལྟ་དུས་ག་ནས་ད་ང་རང་ཚོ་ད་དམིགས་བསལ་ད་ལྟ་ང་རང་འདྲ་བོ་ཡིན་ན་ཚོགས་ཆུང་ནང་ལ་བསྡད་པའི་ནང་ལོགས་ལ་ཡ་ཨ་ནི་ནད་ཡམས་འདིའི་རྐྱེན་པས་ཀྱི་ད་ཅིག་གི་བློ་ཕམ་དགོས་ཡ་དེ་འདྲའི་གི་གནས་ཚུལ་དེ་འདྲའི་ཁ་ཤས་བྱུང་སོང་ར། དེ་ཚོ་འདྲ་བོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ང་རང་ཚོ་ནད་ཡམས་འདི་ཐོག་མར་བྱུང་བའི་སྐབས་སུ་ལ་ད་ཅིག་མི་ནང་མི་རེད། དེ་ཚོའི་ནང་ལོགས་ལ་ཡ་ཨ་ནི་མི་འདས་གྲོངས་སོང་བ་དེ་འདྲའི་བྱུང་བ་ཡིན་པ་ཡིན་ནའི་གི་ནང་མི་རེད། བུ་ཕྲུག་རེད། ཚང་མ་གཅིག་གིས་གཅིག་ལ་ད་ཐུག་ཡ་མེད་པ་དང་འཆི་ཁ་ལ་མོ་དེ་ལ་ཐུག་ཡ་མེད་པའི་གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། དེ་བཞིན་གྱི་ད་འདས་གྲོངས་ཕྱིན་པ་ཡིན་པ་ཡིན་ནའི་གི་དེ་ཚོ་ལ་ཡ་ད་ང་རང་ཚོ་བོད་མི་ཡིན་དུས་ག་ནས་ད་ནང་པའི་ཐོག་ནས་ད་ལྟ་ལུགས་བཞིན་ཆོས་ཕྱོགས་བྱེད་ཡ་འདས་མཆོད་བྱེད་ཡ་བརྗོད་ར་དེ་ཚོ་ཡིན་པ་ཡིན་ནའི་ཏག་ཏག་བྱེད་མ་ཐུབ་པའི་གི་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། ཨ་ནི་གཅིག་ཡང་སྤུ་གུ་སྐྱེས་སྐར་རེད། དེ་ནང་བཞིན་གྱི་ད་ང་རང་ཚོ་མི་ལོ་ན་བགྲེས་པ་ད་གྱ་སྟོན་བཏང་ཡ་རེད། དེ་ལ་སོགས་པའི་གི་ལོ་16་གི་སྐྱེས་སྐར། ལོ་50འི་སྐྱེས་སྐར། ལོ་18་ཀྱི་སྐྱེས་སྐར་ལ་སོགས་པ་གང་ལྟར་མི་ཚེ་གི་ནང་ལོགས་ལ་ཡ་སྐྱེས་སྐར་གལ་ཆེན་པོ་དེ་འདྲའི་མང་པོ་ཅིག་གི་ད་ང་རང་ཚོ་སྤུན་ཀྱག་རེད། ཉེ་གྲོགས་རེད། དེ་ཚོ་མཉམ་པོ་ལ་བཏང་མ་ཐུབ་པའི་དེ་འདྲའི་གི་ད་ཅིག་དཀའ་ངལ་དེ་འདྲའི་བྱུང་ཡོད་རེད། དེ་ནང་བཞིན་གྱི་ད་དམིགས་སུ་བཀར་ནས་ད་ད་ལྟའི་གི་ནད་ཡམས་འདི་ལ་བརྟེན་ནས་དམིགས་བསལ་གྱི་ད་སྨན་པ་དང་སྨན་ཞབས་ཨ་ནི་འཕྲོད་ལས་པ་དེ་ཚོའི་གི་ད་ནད་ཡམས་དེ་ཚོ་ལ་ཞབས་འདེགས་ཞུས་པའི་སྐབས་སུ་ལ་ད་ཉིན་མཚན་བསྟུད་མར་ཞབས་འདེགས་ཞུས་པ་མ་ཟད་ཨ་ནི་ད་ཅིག་ལས་ཀ་ཚར་ནས་སོ་སོ་ནང་ལ་ལོག་འགྲོ་བའི་སྐབས་སུ་ལས་ཀྱི་ཨ་ནི་སོ་སོའི་ནང་ལ་ཅིག་ཕ་མ་དང་སྤུན་ཀྱག་དང་ཨ་ནི་ཕྲུ་གུ་དང་དེ་ཚོ་མཉམ་པོ་ལ་ཡ་དེ་ནད་ཡམས་དེ་ཁྱབ་གདལ་མ་འགྲོ་ཡ་ཆེད་དུ་ལ་སོ་སོ་ཟུར་དུ་བསྡད་དགོས་ཡ་དེ་འདྲའི་གི་ད་གནས་སྟངས་ཟེར་ནའི་རེད། ད་ལྟ་ནད་ཡམས་འདིའི་རྐྱེན་པས་དེ་འདྲའི་ང་ཚོ་ལ་ད་གནས་ཚུལ་ཟེར་ནས་ད་སེམས་སྐྱོ་དགོས་གནས་ཚུལ་དེ་འདྲའི་མང་པོ་ཅིག་བྱུང་བསྡད་ཡོད་རེད། དམིགས་བསལ་གྱི་ད་ཡང་ད་རིང་གི་ནད་ཡམས་འདི་ལ་བརྟེན་ནས་ད་ལྟ་ང་རང་ཚོ་རྐྱེན་ངན་གྲོགས་ཤར་ཟེར་ནའི་རེད། ང་རང་ཚོ་གི་ད་ལྟ་སྤྱི་ཚོགས་ནད་ཡམས་ཁྱབ་གདལ་འདི་བྱུང་བ་ལ་བརྟེན་ནས་ཀྱི་ཡང་མི་མང་པོ་ཅིག་ལ་ཡ་ནད་པའི་ཞབས་འདེགས་ཞུ་ཡ་གོ་སྐབས་དེ་འདྲའི་བྱུང་ཡོད་རེད། དེ་ནང་བཞིན་གྱི་ད་བླ་མ་བླ་ཆེན་ཡིན་པ་ནི་རེད། ཨ་ནི་གཅིག་གི་སོ་སོ་དང་བླངས་ཡིན་པ་ཡིན་ནའི་རེད། མང་པོ་ཅིག་གི་ཡང་ནད་ཡམས་འདིའི་གི་ད་ཡང་གདོང་ལེན་གྱི་ཆེད་དུ་ལ་སོ་སོའི་གི་རང་ནུས་གང་ལྕོགས་ཀྱི་ད་སློབ་གསོ་ལམ་སྟོན་ཆོས་ཕྱོགས་ཀྱི་ཐོག་ནས་ག་རེ་ག་རེ་གནང་དགོས་ཡ་དེ་གའི་དེ་ཆ་ཚང་ཅིག་དེ་འདྲའི་གི་ད་གང་ལྟར་རྐྱེན་ངན་གྲོགས་ཤར་ལ་བརྟེན་ནས་ཀྱི་ང་ཚོས་ཀྱི་མི་མང་གི་འཕྲོད་བསྟེན་གྱི་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་དེ་འདྲའི་མང་པོ་ཅིག་ཐོབ་པ་བྱུང་ཡོད་རེད། དེའི་རྗེས་ཀྱི་ད་ལྟ་ང་རང་ཚོ་ནད་ཡམས་དང་འབྲེལ་བའི་ཐོག་ནས་ད་འདས་པའི་ལོ་གཅིག་ནང་ལ་ཕྱི་མིག་ཅིག་བལྟ་བ་ཡིན་པ་ཡིན་ན་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡས་ཡིན། ཨ་ནི་ཅིག་ད་རིང་གི་ད་ནད་ཡམས་འདིའི་རྐྱེན་པས་ཀྱི་ད་འཛམ་གླིང་ཁྱོན་ཡོངས་ལ་ད་མི་ས་ཡ་གཅིག་ལྷག་འདུག་འདས་གྲོངས་ཕྱིན་ཡོད་རེད། ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་དམིགས་བསལ་ད་ང་རང་ཚོ་གྲངས་ཐོ་འབྱོར་བ་གཞིར་བཟུང་བྱས་ན་མི་37་ཙམ་ཅིག་དེ་འདྲའི་འདས་གྲོངས་སོང་བའི་གི་འདུག་ཟེར་ནས་འདུག་འབྱོར་བསྡད་ཡོད་རེད། ད་འདིའི་གི་ཆེད་དུ་ལ་ད་ནད་པའི་གི་ཞབས་ཞུ་སྒྲུབ་མཁན་སྨན་པ་སྨན་ཞབས་པ་དམིགས་བསལ་གྱི་ད་རྒྱལ་ཁབ་དང་རྒྱལ་སྤྱིའི་རིམ་པའི་ཐོག་ནས་ནི་ཅིག་ཚན་རིག་པ་རེད། དེ་ནང་བཞིན་གྱི་ད་ད་ལྟ་ཉམས་ཞིབ་པ་རེད། དང་བླངས་པ་རེད། དེ་ནང་བཞིན་གྱི་ད་དངོས་ཤུགས་བརྒྱུད་གསུམ་ནས་ཀྱི་ད་ག་ད་མཐུན་འགྱུར་དང་རྒྱབ་སྐྱོར་དཔལ་འབྱོར་ལ་སོགས་པ་དེ་འདྲའི་རྒྱབ་སྐྱོར་གནང་མཁན་དེ་ཚོ་ཚང་མ་ལ་ནི་ཐུགས་རྗེ་ཆེ་ཞེས་འོ་དེ་ཞུ་ཡས་ཡིན། དེ་ནས་མཐའ་མ་དེ་ལ་ད་ང་རང་ཚོ་གི་ད་ལོའི་ལོ་དེ་ལ་གཅིག་གི་ག་རེ་ང་རང་ཚོ་ནང་མིའི་ནང་ལོགས་ལ་ཡིན་པ་ནས་ཁ་ཤས་ཀྱི་ཕ་གྲོངས་པ་དང་ཁ་ཤས་མ་གྲོངས་པ་ཁ་ཤས་ཕྲུ་གུ་གྲོངས་པ་ད་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་ནའི་གི་ད་གཅིག་གི་སྐུ་མདུན་གྱི་བཀའ་སློབ་གཞིར་བཟུང་གི་སོ་སོའི་ངོས་ནས་གི་ད་ལོ་འདི་རྫོགས་འགྲོ་དུས་ག་ནས་ཅིག་སོ་སོའི་ངོས་ནས་ད་གསོལ་བ་སྨོན་ལམ་བཏབ་པ་རེད། དེ་བཞིན་གྱི་བསྔོ་བ་སྨོན་ལམ་བཏབ་པ་དང་དེ་ཚོ་ཅིག་ད་རྒྱ་མི་ཆུང་བ་ཞིག་བྱེད་དུས་ག་ནས་སོ་སོའི་གི་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་ཨ་ནི་འདུག་ཟེར་ནས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་དེ་ནས་ད་ཉེ་བའི་ཆར་ལ་ད་ལྟ་དབྱིན་ཇིའི་རྒྱལ་ས་UK་ནས་ད་ལྟ་mutant་coronavirus་བྱུང་བ་ལ་བརྟེན་ནས་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་ད་བརྟག་དཔྱད་བྱས་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ལྡི་ལི་ལ་ད་ལྟ་འདུག་ཟེར་ནས་ད་ལྟའི་གི་ སྙན་སེང་འདི་འགྱུར་བ་ཕྱིན་པའི་ལ་འགྱུར་བ་ཕྱིན་པའི་གི་ད་ལྟ་Mutant Coronavirus Positive Cases དེ་གཞི་བྱས། ད་ཁྱོན་བསྡོམས་པའི་རྒྱ་གར་ནང་ལོགས་ལ་ད་ལྟ་25་ཙམ་ཅིག་དེ་འདྲ་བྱུང་བསྡད་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ནའི་ད་ལྟའི་གི་ནད་འབུ་འགྱུར་བ་ཕྱིན་པ་དེའི་གི་སྙན་སེང་འགྱུར་བ་ཕྱིན་པ་དེའི་གི་ཨ་ནི་ད་ལྟ་ཁྱབ་གདལ་མྱུར་པོ་ཡོད་དུས་ག་ནས་ང་རང་ཚོ་བོད་མིའི་སྤྱི་ཚོགས་རེད། དམིགས་བསལ་གྱི་རྒྱལ་ས་ཆེ་ཁག་ནང་བཞུགས་མཁན་དེ་ཚོ་ཡིན་ནའི་ཨ་ནི་ཅིག་གཟབ་གཟབ་གནང་དགོས་ཡ་དེ་ད་དུང་ཡིན་ནའི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་དེ་ནས་ད་ལྟ་སྐུ་ངོ་དྲུང་ཆེ་མཆོག་ནས་གསུངས་པ་ནང་བཞིན་གྱི་རེད། ད་རིང་ད་ལྟ་ཕྱི་ལོ་2020་ཅིག་འདུག་སེ་རྫོགས་འགྲོ་གི་ཡོད་རེད། ཕྱི་ལོ་གསར་ཚེས་ཀྱི་དུས་ཚོད་དེ་ལ་ད་མི་མང་པོ་ཅིག་འདུ་འཛོམས་དང་ད་དེ་འདྲས་བྱེད་དུས་ག་ནས་རྒྱལ་ཁབ་དང་སོ་སོའི་གི་ད་མངའ་སྡེ་དང་རྫོང་གི་རིམ་པའི་ཐོག་ནས་ལམ་སྟོན་དེ་འདྲས་མང་པོ་ཅིག་སྤེལ་ཤག་དེ་ཡིན་པ་ཡིན་ནའི་ད་མངའ་སྡེ་མང་ཆེ་བའི་ནང་ལོགས་ལ་ད་ཅིག་གི་རྒྱལ་ས་ཆེ་ཁག་དམིགས་བསལ་གྱི་དེ་ཚོ་ལ་མཚན་ཚོགས་དང་དེ་འདྲའི་ཚོགས་དུས་ག་ནས་ཆུ་ཚོད་10་པ་ནས་ཞོགས་ཀའི་ཆུ་ཚོད་6་པ་བར་དུ་ལ་ཨ་ནི་ཡར་མར་night curfew ལབ་ནས་འགྲུལ་སྐྱོད་མ་ཆོག་ཡ་དེ་འདྲའི་གི་བཀའ་རྒྱ་འདུག་སེ་བཏང་ཤག་ཨ་ནི་དམིགས་བསལ་གྱི་མ་ཧཱ་རཱཤ་ཊ་དེ་པ་ཡིན་པ་ཡིན་ན་section་144་ལབ་ནས་གང་ལྟར་མི་བཞི་ལས་མང་བ་འདུ་འཛོམས་མ་ཆོག་ཡ་ད་དེ་ཚོ་ཅིག་ཉི་མ་ད་རིང་དང་སང་ཉིན་བྱས་ཉི་མ་གཅིག་གཉིས་ཅིག་འདུག་སེ་བཀའ་རྒྱ་བཏང་ཤག་དེ་ཚོ་ཡིན་པ་ཡིན་ནའི་ས་གནས་མི་མང་རང་ཚོ་མཁྱེན་རྟོགས་དགོས་ཡ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་གཅིག་གིས་ད་ཕྱི་ལོ་2020་དེ་རྫོགས་འགྲོ་བའི་སྐབས་སུ་ལ་ད་ང་ཚོས་ཀྱིས་ད་ད་ལྟ་བར་དུ་མདུན་ལ་ཕྱག་ལས་གནང་མཁན་ཚང་མ་ལ་ཡ་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་གཅིག་ཨ་ནི་ཕྱི་ལོ་2021་དེ་ད་གཉན་རིམས་ཀོ་བིད་19་འདིའི་གི་ཐོག་ལ་ཨ་ནི་སྨན་བཅོས་ཅིག་ཚད་ལྡན་ཅིག་སླེབས་བྱས་གང་ལྟར་ང་རང་ཚོ་གཉན་རིམས་དང་ནད་ཡམས་འདི་ལས་ནི་མགྱོགས་ནས་མྱུར་དུ་ཐར་ཡ་གི་ད་རེ་བ་དང་འདུག་བྱས་ནས་ངའི་གི་ཞུ་མཚམས་འདི་འདུག་བྱས་མཚམས་བཞག་གི་ཡིན། དེ་ནས་ད་ལྟ་འབྲོང་རུ་བརྩོན་འགྲུས་ལགས་ལ་ཨ་ནི་ཡང་ད་ལྟ་ང་རང་ཚོ་ས་གནས་རེད། དེ་བཞིན་གྱི་ད་རྒྱལ་ཁབ་ཀྱི་རྒྱལ་ནང་གི་འདུག་བྱས་ལམ་སྟོན་ཁག་དང་དམིགས་བསལ་གྱི་ད་ལམ་སྟོན་ཆེད་ལས་པའི་ལམ་སྟོན་འདི་འདུག་བྱས་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་མཚམས་ལགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་ཡ་གཏམ་བཟང་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ད་ཁ་སང་ཀོ་བིད་19་གི་ན་ཚ་མང་ཤོས་དེ་ཕྱི་ཟླ་9་པའི་ནང་ཆགས་བསྡད་ཤག་ད་དེ་ནས་མར་ག་ལེ་ག་ལེ་མར་གྲངས་འབོར་དེ་མར་ཆག་ཡོང་གི་འདུག་མངའ་སྡེ་མང་ཆེ་ནང་ལོགས་ལ་ཡ་གྲངས་འབོར་དེ་མར་ཆག་ཡོང་གི་འདུག་ད་སི་ཀིམ་མ་གཞི་སི་ཀིམ་ནང་ད་ལྟ་ཏོག་ཙམ་བྱས་བདུན་ཕྲག་སྔོན་མ་རྩིས་གཞི་ད་ལྟའི་ཆ་ལ་ཡ་ཀོ་བིད་19་གི་ན་ཚ་ཡོད་པ་དེ་ཏོག་ཙམ་བྱས་ཡར་འཕར་ཤག་ཨ་ནི་དེ་ནས་ད་ད་ལྟའི་ཆ་ལ་ཡ་ཡུ་ཀེ་དབྱིན་ཇི་ལུང་པ་ཡུ་ཀེ་ནང་ལོགས་ལ་ཡ་ན་ཚ་དེ་ད་ད་དུང་གི་ཏོག་ཙམ་ག་ལ་གང་འཚམ་མང་པོ་ཅིག་རེད་ཤག་འདས་པའི་གཟའ་མིག་དམར་ལ་ཡ་ད་ཁ་སང་ད་ལྟ་བར་དུ་ཁོ་རང་ཚོ་ཉི་མ་གཅིག་ནང་ལོགས་ལ་ཡ་ན་ཚ་གསར་པ་རྩད་ཆོད་པ་མང་ཤོས་ཅིག་འདས་པའི་གཟའ་མིག་དམར་དེ་ལ་བྱུང་ཤག་འདི་ནང་ལ་མི་553,135་ཅིག་ཐོན་ཤག་ཡིན་པ་ཡིན་ནའི་གཏམ་བཟང་གཅིག་ལ་ཡ་ད་ལྟ་Oxford AstraZeneca Vaccine འདི་དབྱིན་ཇི་ལུང་པའི་ནང་ལོགས་ལ་ད་བེད་སྤྱོད་བྱེད་ཡས་ཀྱི་བཀའ་འཁྲོལ་ཐོབ་ཤག་ཨ་ནི་བདུན་ཕྲག་མཇུག་མ་གི་གཟའ་ཟླ་བ་ནས་ཨ་ནི་ད་འདི་ཁབ་རྒྱག་ཡས་དེ་ཚོ་འགོ་བཙུགས་ཡས་རེད་ཤག་དེ་བྱས། དེ་ནས་ད་དབྱིན་ཇི་ལུང་པ་དང་དེ་འབྲེལ་བའི་ཆ་ནས་ད་ཅི་ཨེམ་ཆི་བསམ་ཆོས་ལགས་ཀྱིས་གསུངས་སོང་། རྒྱ་གར་ནང་ལོགས་ལ་ཡ་ད་ད་ལྟ་སྦེང་ལོར་རེད། ལྡི་ལི་རེད། དེ་ནས་ཀོལ་ཀ་ཏ་རེད། དེ་ཚོའི་གནམ་ཐང་ལ་ཡ་ད་དེ་ཚོ་ད་ལྟ་དབྱིན་ཇི་ལུང་པ་ནས་སླེབས་པའི་མི་ཚོ་བརྟག་དཔྱད་བྱས་རྗེས་དེ་ནས་ད་པོ་སི་ཊིབ་ཐོན་པ་པོ་སི་ཊིབ་ཐོན་རྗེས་དེ་ནས་ཨ་ནི་འབུ་དེ་ག་འདྲས་རེད་འདུག་རྩད་གཅོད་བྱེད་ཡོང་དུས་འདི་ད་འབུ་ད་ལྟ་འགྱུར་ལྡོག་ཕྱིན་པ། མུ་ཊེ་ཤན་ཕྱིན་པ། ཀོ་བིད་19་གི་མུ་ཊེ་ཤན་ཕྱིན་པ་འདི་མི་25་ཞིག་ད་ལྟ་བར་དུ་རྩད་གཅོད་བྱུང་ཤག་ཨ་ནི་ད་ད་ལྟའི་ཆ་ལ་ཡ་ད་འདི་རེད་ཤག་ལོ་ད་མར་མཇུག་སྒྲིལ་འགྲོ་གི་ཡོད་རེད། དེ་ཡིན་ཙང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ད་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་རང་ཞོགས་ཀས་ག་ལ་གང་འཚམ་ཅིག་ང་རང་རང་གི་མིག་མཐོང་སོང་། ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་མོ་ཊ་བཏང་ཅིག་དེ་ཡ་ལོ་གསར་པ་ཡ་ཅིག་ད་བཏང་ག་དེ་ནི་ཡ་ཡོང་གི་འདུག་དེ་སོང་ཙང་ད་ང་རང་ཚོ་དེ་གཡས་གཡོན་བཞུགས་ག་ཡོད་མི་མང་པོ་ཅིག་ཡོད་རེད། དེ་ཚོ་ཡང་ཅིག་དེ་འདུག་བ་མཚན་ཚོགས་རེ་ཚོགས་ཡ་ད་དེ་འདྲས་ཅིག་རྩ་བ་ནས་མ་ཕེབས་རོགས་གྱིས་བྱས་ཅིག་འབོད་སྐུལ་ཞུ་ཡ་ཡིན། ས་གནས་ཀྱི་SP ཨོ་ཕིས་ངོས་ནས་ཀྱི་ལམ་སྟོན་ད་ག་རང་འདུག་ཆུ་ཚོད་མཚན་གྱི་ཆུ་ཚོད་10་པ་ནས་ཞོགས་ཀའི་ཆུ་ཚོད་6་པ་བར་དུ་ཅིག་སྒོ་རྒྱ་དམ་ཡ་དེ་night curfew འདི་ཡོད་པ་རེད་ཤག་འདི་ཆུ་ཚོད་10་པ་དང་6་པ་བར་ལ་ཡ་ད་ཅིག་མཚན་ཚོགས་དེ་འདྲས་ཕྱིན་ཚུར་ལོག་ཡོང་དེ་འདྲས་བྱེད་ན་ཡང་དེ་རྗེས་ལ་ཡ་པུ་ལིས་དང་དེ་འདྲས་བྱས་ཅིག་དཀའ་ངལ་འཕྲད་ཡ་ཞིག་དེ་ཡིན་ཙང་རྣམ་པ་ཚོ་མ་ཕེབས་རོགས་གྱིས། སོ་སོའི་ནང་དང་དེ་འདྲའི་ནང་ལོགས་ལ་ཡ་འཛོམས་ན་འགྲིག་གི་ཡོད་ས་རེད། མ་གཞི་གཞན་པ་དེ་འདྲས་ད་ཡིན་ནའི་མང་པོ་ནང་མི་འཛོམས་ཞལ་ལག་དེ་འདྲས་མཆོད་པ་ན་འདུག་བྱེད་ན་བསྟན་པ་དང་ཡག་ཡོད། ད་ད་ལྟའི་ཆ་ལ་ཡ་ཕན་ཚུན་བར་ལ་ཡ་བརྩེ་བ་དང་ནང་མི་ལ་བརྩེ་བ་ཡོད་ན་ཕྱི་ལོགས་ལ་རྩ་བ་ནས་མ་ཕེབས་རོགས་བྱེད། ཕྱི་ལོགས་ལ་ཕེབས་པ་རེད་ན་ན་ཚ་འགོས་ཡ་གི་ཉེན་ཁ་མང་པོ་འདུག་ད་ཅིག་མཚན་ཚོགས་དེ་འདྲས་ལ་ཕྱིན། མཚན་ཚོགས་ནང་ལོགས་ལ་ཡ་ད་ད་ལྟ་ལྡི་ལི་དང་རྒྱལ་ས་ཁག་ནས་ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ཁོང་ཚོ་ལ་ད་ལྟ་བརྟག་དཔྱད་དམིགས་བསལ་བྱས་མེད་ཙང་ཁོང་ཚོ་ལ་ན་ཚ་ཡོད་སྲིད་པ་རེད་བ། འདུག་བྱས་རྗེས་ཨ་ནི་ནང་མི་ནང་ལ་འགོས་ཡོང་ཡ་གི་ཉེན་ཁ་ཆེན་པོ་ཅིག་འདུག་དེ་སོང་ཙང་ཚང་མ་ལོ་ལ་གཟབ་གཟབ་བྱེད་རོགས་གྱིས་བྱས་རྗེས་ འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་དེ་རེད། ད་ད་ལྟ་བར་དུ་ལོ་ཉིས་སྤྱི་ཟླ་གསུམ་པ་ནས་བྱས་བྱས་ད་ན་ཚ་འདི་སླེབས་བྱས་བྱས་ད་ཚང་མས་ཧ་རུ་བ་རུ་བྱས་ཅིག་དཀའ་ལས་བརྒྱབ་ཡོད་རེད། དགོན་པའི་མཁན་པོ་བྱས། ད་ག་ནང་བཞིན་ས་གནས་གཞིས་འགོ། སློབ་གྲྭ་ཁག་གི་འགན་འཛིན། ད་ག་ནང་བཞིན་ཚོགས་པ་ཁག་གི་འགན་འཛིན། སྨན་པ་སྨན་ཞབས། ད་ག་ནང་བཞིན་སྤྱི་མི་བརྒྱ་དཔོན། ཨ་ནི་དང་བླངས་ཞབས་ཞུ་བ་ཚང་མ་ལོག་ལ་ཡ་ད་ད་ལྟ་བར་དུ་ང་ཚོའི་གི་དཀའ་ལས་ཅིག་བརྒྱབ་བྱས། འབྲས་བུ་ག་ལ་གང་འཚམ་ཅིག་ཡག་པོ་ཅིག་ཐོན་རེད་བསམ་གྱི་འདུག་ང་ཚོས་འདི་འདྲའི་འདྲ་པོ་ཅིག་ད་ལྟ་ནས་ཞིག་དཀའ་ལས་བརྒྱབ་མེད་པ་རེད་ཅེ་ན། ད་ལྟ་ལ་ཡ་ཅིག་མི་འདས་གྲོངས་ཕྱིན་མང་བ་དང་མི་ན་ཚ་འགོས་ཡ་མང་ང་དེ་འདྲའི་གནད་དོན་ཏན་ཏན་ཆགས་ཡ་ཡིན་པ་འདྲ་པོ་ཅིག་རེད་ཤག་རྣམ་པ་ཚོ་ངོས་ནས་ཞོགས་ཀས་སྔ་པོ་ལངས་དགོང་དག་ཕྱི་པོ་བར་གྱི་བཞུགས་བྱས་ཕྱག་ལས་གནང་བའི་རྐྱེན་གྱིས་ད་ལྟའི་ཆ་ལ་ཡ་ཅིག་འདས་གྲོངས་ཕྱིན་གྱི་དེ་མི་འབོར་རྩིས་གཞི་ག་ལ་གང་འཚམ་ཉུང་ཉུང་རེད། འདི་ཚོ་ཚང་མ་ལོག་ལ་འདི་ཐོག་ལ་ཡ་ཕྱག་ལས་ཡག་པོ་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ད་ད་ག་ནང་བཞིན་2021ལས་ད་ལྟའི་ཆ་ལ་ཡ་སྔོན་འགོག་ཁབ་དེ་མ་སླེབས་བར་དུ་ད་ང་ཚོ་མུ་མཐུད་ཅིག་ད་ག་རང་ཅིག་ལས་ཀ་བྱེད་དགོས་ཡོད་དུས། མུ་མཐུད་ཅིག་ད་ཅིག་ཕྱག་ལས་ཡག་པོ་ཅིག་གནང་རོགས། ད་ལྟ་བར་དུ་གནང་བ་ནང་བཞིན་མུ་མཐུད་ཅིག་ད་ག་རང་གནང་རོགས་གནང་ཞེས་ཞུ་འདོད་བྱུང་། ད་དམིགས་བསལ་གྱི་ལྷོ་ཕྱོགས་ཀྱི་ད་ལྟ་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལོགས་ད་ང་ཚོ་ཕྱི་ཟླ་དང་པོ་གཉིས་པའི་ནང་ལོགས་སེ་ཀེན་ཌ་ཝེབ་འདི་ཡང་ཨེགས་པེཀ་བྱེད་དགོས་རེད། ང་ཚོ་གི་ད་ཅིག་ན་ཚ་མང་རུ་འཕར་ཡས་ཀྱི་ཡང་འདི་འདྲའི་ཅིག་ཚོད་དཔག་ཞིག་བརྒྱབ་ཡོང་གི་ཡོད་ཙང་། འདིའི་ཐོག་ལ་ཡང་རྣམ་པ་ཚོ་ངོས་ནས་ད་ལྟ་ངོས་ནས་ཅིག་གྲ་སྒྲིག་བྱས་བྱས་ཅིག་ལྷོད་ཡངས་མ་འགྲོ་བ་ཅིག་འདི་གནང་རོགས་གནང་ཞེས་ཞུ་འདོད་བྱུང་། ཚང་མ་ལོ་ལ་ལོ་གསར་པ་བདེ་ལེགས། བཀྲ་ཤིས་བདེ་ལེགས།